まあ、もちろんそういうふうにしてほしいですね。日本人として。 རྒྱ་ནག་གཞུང་གི་བཙན་བཟུང་འོག་བོད་ཀྱི་ཆོས་དང་རིག་གཞུང་སོགས་ཛ་དྲག་གི་གནས་སུ་གྱར་ཡོད་པའི་དུས་སྐབས་འདིར། ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱི་ངོས་ནས་འདི་ལྟ་བུའི་ལས་འགུལ་སྤེལ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྩ་གཏོར་གཏོང་རྒྱུ་ཡི་དམིགས་ཡུལ་བཟུང་སྟེ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཐོག་ཐེ་བྱུས་བྱེད་ཀྱི་ཡོད། དེར་བརྟེན་ང་ཚོ་ཚོགས་པས་ད་རེས་བསྒྲགས་གཏམ་སྤེལ་བ་ནང་བཞིན་ཉི་ཧོང་གཞུང་གི་ངོས་ནས་ཀྱང་འདི་ལྟར་སྤེལ་བའི་རེ་བ་དང་ཡིད་ཆེས་ཡོད། རྒྱུ་མཚན་ནི་༸གོང་ས་ཏཱ་ལའི་བླ་མའི་སྐུའི་ཡང་སྲིད་ཀྱི་གནད་དོན་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད། བསྒྲགས་གཏམ་སྤེལ་དེ་གལ་ཆེན་པོ་ཞིག་རེད། ད་དེ་སྤྱིར་བཏང་ང་ཚོས་ཀྱི་དཔེ་ཆ་བཞག་ན་དེའི་སྔོན་ལ་ང་ཚོས་ནམ་རྒྱུན་ཅིག་གཏམ་བཤད་བྱེད་དུས་ཙམ་པ། ཅིག་བོད་ནང་ལོགས་ཀྱི་དཀའ་རྙོག་དེ་དང་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་པའི་ཡང་སྲིད་ཀྱི་ངོས་འཛིན་བྱེད་སྟངས་སྐོར་ལ་རྒྱ་ནག་གིས་ཐེ་བྱུས་ག་འདྲ་བྱེད་ཀྱི་ཡོད་མེད་དེ་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད་རེད། ད་འདི་སྔོན་མ་གི་ལོ་དེ་ལ་སུ་པར་སང་གྷ་ལབ་བྱས་ཨ་ནི་ཡང་ཉི་ཧོང་ནང་ལོགས་ཆོས་ལུགས་རིས་མེད་ཀྱི་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གིས་ཡང་དེ་འདྲའི་སྐོར་ལ་ཤུགས་ཆེན་པོ་ཞིག་ལབ་ཡོད་རེད། བོད་པའི་སྐོར་ལ་རྒྱབ་སྐྱོར་བྱས་ཡོད་རེད། ལྷག་པར་དུ་བྲག་འགོ་ནང་ལོགས་ལ་དགོན་པ་གཏོར་ཏེ་སངས་རྒྱས་སྐུ་བརྙན་གཏོར་བཤིག་བཏང་ཡ་དེ་ཚོ་ལ་ཁོང་ཚོས་ཀྱིས་ཤུགས་ཆེན་པོ་དེ་ལབ་ཡོད་རེད། ཨ་ནི་རྒྱ་ནག་གིས་བོད་དེ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ཨ་ནི་ཐེ་བྱུས་བྱས་ཚོད་འགྲིག་གི་མེད་པ་དེ་ལ་ད་ལྟའི་དེ་ལ་ཁོང་ཚོས་དེ་ལབ་ཡོད་རེད་དེ། ཡིན་ན་ཉི་ཧོང་གི་དགོན་པའི་ཁག་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་ཡོང་མཁན་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ད་ལྟའི་ཆ་དེ་ཡིན་པ་ནི་ད་ཅི་ཁོ་རང་གིས་ལབ་པ་ནང་བཞིན་གྱི་རྒྱ་ནག་གི་དམར་ཤོག་འདི་ཆོས་ལ་དད་པ་བྱེད་ཀྱི་ཡོད་མ་རེད། ཆོས་ལ་དད་པ་བྱེད་ཀྱི་མེད་བཞིན་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་དེ་འདྲའི་གདམ་ཡས་ལ་ཁོང་ཚོས་ཀྱི་དབང་ཚད་ཡོད་ཞེས་ལབ་པ་རེད་ཅེ་ན། ཨ་འདི་ནང་པ་ཚང་མ་ལ་ཁོང་ཚོས་མཐོང་ཆུང་བྱེད་ཀྱི་ཡོད་པ་དེ་གཅིག་པ་རེད་ཞེས་དེ་འདྲ་ལབ་དགོས་འདུག་འདི་བསམ་བློ་ཡོད་རྒྱུ་དེ་ཤུགས་ཆེན་པོ་རེད་ལགས།